ད་ཐོག་མ་དེ་ལ་ཡ་དེ་རིང་ད་འདིར་འདུས་པའི་ཨ་ནི་ད་སྤྱོད་འཇུག་གི་བགྲོ་གླེང་དོ་ལོ་ཞུ་གནང་གི་ད་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་གཏམ་བཤད་པ་དང་བློ་གསལ་གླིང་དགེ་བཤེས་ཟླ་བ་ཚེ་རིང་ལགས། ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ལ་འཕྲོས་ཏེ་ད་བདེན་པ་གཉིས་ཀྱི་རྣམ་གཞག་སྐོར་དེ་རེད་ཤག་ད་བདེན་པ་གཉིས་རྣམ་གཞག་སྐོར་གྱི་ཨ་ནི་ཆོས་བརྒྱུད་སོ་སོ་མི་འདྲ་བའི་གི་ད་མཁས་པ་བཞེད་ཚུལ་འོ་དེའི་སྐོར་ལ་གསུང་བཤད་གནང་ཡ་རེད་ཤག་ད་འདི་གསུང་བཤད་གནང་ཡ་དེ་ཆུ་ཚོད་8་པ་ནས་སྐར་མ་15་འདུག་སྐར་མ་15་གི་རིང་ལ་ཡ་དགེ་བཤེས་ཟླ་བ་ཚེ་རིང་ལགས་ཀྱིས་འདུག་སེ་བྱས་ནས་ཨ་ནི་ད་སྙིང་བསྡུས་སྙིང་བསྡུས་འདྲ་བོ་བྱས་ནས་གསུང་རོགས་ཅིག་ཞུ་ཡ་ཞིག་ད་ཏིས་ནས་འདི་རྒན་གྱིས་ད་ལོ་རྒྱུས་ཞུ་དགོས་ཀྱི་ཡོད་རེད། ད་ཧ་གོ་བ་དེ་འདྲ་མེད། ཧ་མ་གོ་ན་ཞེ་ད་ད་རྒན་བ་ནས་ད་མེད་གྲྭ་ཚང་ལ་ཡ་ཆོས་ཞུ་གནང་བྱས་ནས་ད་འབྲི་གུང་བློ་གསལ་གླིང་མཁས་མང་གྲྭ་ཚང་གི་ད་ཆོས་ཞུ་གནང་། དེ་ནས་ཡ་ད་རིམ་པ་བཞིན་དུ་ཡ་ཐོན་བྱས་ནས་ད་དགེ་ལུགས་རྒྱུགས་སྤྲོད་བྱས་པ་ཆ་ཚང་ཐོན། དགེ་བཤེས་ལྷ་རམས་བཞག་ད་བཞག་ཡ་མ་ཚད་པའི་ཨ་ནི་བོད་ཀྱི་རྒྱུད་སྨད་ཀྱི་ཆོས་ཐོག་འདྲེས་ད་མདོ་སྔགས་ཡོངས་སུ་རྫོགས་པ་ཆ་ཚང་ལ་གསན་བསམ་གནང་ནས་གསན་བསམ་མཐར་ཕྱིན་པ། ད་ལྟ་ཆ་བཞག་གི་ཡིན་ན་ཡང་ད་ཨ་ནི་བློ་གསལ་གླིང་གྲྭ་ཚང་ལ་ཡང་ད་སློབ་བུ་གསར་བུ་ཚོ་ལ་ཡང་ད་དཔེ་ཁྲིད་ཅིག་རྐང་བྱེད་མཁན་གྱི་གཙོ་བོ་དེ་འདྲའི་གནང་བསྡད་མཁན་དེ་འདྲའི་ཆགས་བསྡད་ཡོད་རེད། མཁས་པའི་དབང་པོ་ཕུལ་དུ་བྱུང་བ་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲའི་གསུང་བཤད་གནང་ཡ་ད་དེ་སྐར་མ་15་གི་རིང་ལ་རྒན་གྱིས་སྙིང་བསྡུས་སྙིང་བསྡུས་ཅིག་གསུང་རོགས་གནང་ཟེར་འོ་ད་དུ་ཞུ་ཡ་ཡིན། དུས་རྫོགས་པ་ལ་མོ་དེ་ལ་ངས་ད་ཞིག་གི་དུས་དུ་ཡ་མཇུག་སྒྲིལ་བ་གནང་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་བློ། ཇི་བཞིན་གསལ་མཛད་གངས་ཅན་བསྟན་འཛིན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་འདྲེན་པའི་འཇུག་ངོགས་མཆོག། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡིས། གསལ་མཛད་བཤེས་གཉེན་རྣམས་ལ་གུས་པས་འདུད། ཨ་ནི་དེ་རིང་བགྲོ་གླེང་ཆོས་བརྒྱུད་གཞུང་པའི་ད་ལྟ་གཙོ་སྐྱོང་པ་མཁན་ཟུར་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྲྭ་ཚང་གི་ཞབས་ཕྱི་མཁན་རིན་པོ་ཆེ་གཙོས་པའི་ཨ་ནི་གར་སོགས་མཁན་ལས་བྱེད་རྣམ་པ་དང་། ཨ་ནི་ཆོས་གྲོགས་མཁས་དབང་རྣམ་པ། ཨ་ནི་དེ་བཞིན་དུ་འདི་ཞིག་ཚོགས་པའི་འདི་མོ་ཡོངས་ལ་ཨ་ནི་གུས་ཞབས་ངན་དེ་ལྟ་ནས་ད་ངས་རྩོམ་ཤོག་གི་བརྗོད་གཞི་དེ་སྙིང་བསྡུས་ཅིག་ཞུ་གི་ཡིན། ད་དང་པོ། བྱས་ཙང་ངས་རྩོམ་ཤོག་གི་ད་གདོང་ཟེར་ན་མི་འདུག་བྱས་ཙང་གི་གདོང་ཟེར་ན་མི་འདུག་ཀུན་སློང་ཟེར་ན་འདི་ག་རེ་ཡིན་ཟེར་ན། འདི་རྩོམ་ཤོག་གི་ཤོག་ལྷེ་དང་པོ་ནས་ཡོད་བསྡད་པ་འདི། མཐོང་ཏི་སེའི་གངས་རི་ལས་འོང་བའི། གསར་རྙིང་ཕན་ཚུན་ཁ་འབབ་ཆུ་བོ་ཞིག། རླབས་ཕྲེང་སྒྲ་ཡི་བྲག་ཆ་མི་མཚུངས་ཀྱང་། དགོས་འདོད་རྒྱ་མཚོའི་ཀློང་ན་མཉམ་པ་ཉིད། ད་འདི་རྩོམ་ཤོག་གི་བརྗོད་གཞི་དེ་ཡིན། ནི། འདི་རྩོམ་ཤོག་འདི་འབྲི་དགོས་པའི་ཀུན་སློང་དེ་ཡོད་དེ་ཡིན། ད་དེ་འདྲས་སོང་ན་ད་འདི་རྩ་ནས། ཨ་ལས་དང་པོ་ངས་ལ་དེ་ངའི་རྩོམ་ཤོག་དེ། ད་ནང་ཞུ་གི་དེ། ངའི་རྩོམ་ཤོག་ལུང་འདྲེན་དེ་མ་གྲངས་ཀ་བརྒྱབ་པ་ཡིན་པ་དེ་དེ། ལུང་འདྲེན་ད་བཀའ་བསྟན་གྱིས་མཚོན་པའི་ལུང་འདྲེན་མི་འདྲ་བ་དེ་ལ་ཕལ་ཆེར་111་ཟིག་ཅིག་འདུག་ཡིན་ན་ཡང་ད་འདི་ད་རེས་ཏོག་ཙམ་མ་བདེ་བ་འདྲ་བོ་ཅིག་འདི་ནང་ལ་རྩོམ་ཡིག་ཕར་བྲིས་འོང་དུས་ཙ་ནས་ངའི་རྩོམ་ཤོག་གི་བརྗོད་གཞི་ནང་ལ། ད་དུས་རབས་ཀྱི་འགྲོས་དང་མཐུན་པ་བྱས་ནས་ཁོ་བཀའ་བསྟན་དང་གསུང་འབུམ་ཡོངས་སུ་རྫོགས་པའི་གི་ག་རེ་ཟེར་རེད། དཔར་ཡུལ་དང་ཤོག་གྲངས་དང་ཤོག་ལྷེ་གི་རྒྱང་དུ་ཚང་མ་ཨ་ནི་ཡིག་ཆུང་བྱས་ནས་བཀོད་ཡོད་པ། ད་འདི་ནང་ཡིག་ཆ་ལ་ཤོར་བཞག་འདུག་བ། འོ་དེ་འདྲས་ཅིག་རེད། དེ་དགོངས་སེལ་ཞུ་ཡས་ཡིན། ཨ་ནི་ད་ངའི་རྩོམ་ཤོག་འདི། འདི་རྩོམ་ཤོག་གི་ཤོག་ལྷེ་དང་པོའི་ཆེད་བརྗོད་ནས་ཡོད་པ་ནང་བཞིན། ཨ་ནི་ང་ཚོ་བོད་ཀྱི་ད་ཆོས་བརྒྱུད་བཞི་དང་ལྔ། དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་སྐོར་ལ་མཐུན་པའི་ཆ་ཧ་ཅང་མང་པོ་ཡོད་རེད། རེད་དེ་ཡིན་ན་ཡང་མི་མཐུན་པའི་ཆ་དེ་གས་དང་། ཡང་དོན་ལ་ད་མཐུན་པ་ཡིན་ན་ཡང་ང་རང་གིས་མཐུན་མ་མཐུན་ངོས་འཛིན་བྱེད་མ་ཐུབ་པ། ཨ་ནི་ཏོག་ཙམ་དོགས་པ་ཡོད་བསྡད་པ་དེ་གས་དེ་ཡང་ང་ཚོ་དཔང་པོ་དང་དེ་འདྲས་མ་ཡིན་པ་བྱས་ནས་ཕྱི་གསལ་ནང་གསལ་བྱས་ནས། གསལ་པོ་བྱས་ནས་བཀོད་པ་ཡིན། དེ་བཀོད་དགོས་ག་རེ་ཟེར་ན། འདི་གིས་ངས་ང་རང་གི་བརྟག་དཔྱད་བྱས་པ་ཡིན་ན་ཆོས་ལུགས་འཆམ་མཐུན་དང་ཚང་མ་ལ་ཕན་གི་རེད་གསུང་གི་ཡོད། ང་ཚོ་སློབ་གཉེར་བ་དང་དཔེ་ཆ་ཏིག་ཙམ་མོ་ལྟ་མཁན་གྱི་ཆོས་ལུགས་འཆམ་མཐུན་བྱེད་སྟངས་འདྲ་བོ་དེ། ད་རེས་འདི་ནང་བཞིན་བྱས་ནས་ཨ་ནི་དཔེ་ལྟ་གྲུབ་ཀྱི་ཐོག་ལ་རེད་བ། མཐུན་པའི་ཆ་ཡང་མང་པོ་ཡོད་རེད། མི་མཐུན་པའི་ཆ་དེ་གས་དེ་ལ་གཏིང་ཟབ་མོའི་ཐོག་ནས་བགྲོ་གླེང་བྱས་ནས་བརྗེ་ལེན་བྱེད་ཐུབ་པ་ཡིན་ན། དེ་གིས་དོན་དམ་པའི་ཕན་ཐོགས་ཡོང་གི་རེད་གསུང་གི་འདུག་དོན་དམ་པའི་ཕན་ཐོགས་ཡོང་གི་རེད་གསུང་གི་འདུག་དེ་འདྲ་ཡིན་ཙང་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་རེས་རྩོམ་ཤོག་དེ་ཞུ་ཆོག་པ་བྱས། དེ་ནས་ད་རྩོམ་ཤོག་གི་ད་དོན་དག་མར་བསྡུས་འོང་དུས་དོན་ཚན་དགུ། ད་དང་པོ་དེ་བདེན་པ་གཉིས་ཀྱི་དབྱེ་གཞི་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པ། དེ་དོན་གྱི་རྣམ་གཞག་འཇོག་ཚུལ་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པ། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་བཤད་པའི་ཐུན་མོང་མ་ཡིན་པའི་སྤྲོས་བྲལ་གྱི་ལྟ་བ། ཨ་ནི་དེ་ནང་བཞིན་བྱས་ནས་རྗེ་རིན་པོ་ཆེས་དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་པའི་གནད། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་བཤད་པའི་རྣམ་གྲངས་མ་ཡིན་པའི་དེ་དོན། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ད་དོན་དམ་པ་ཟེར་ཡ་དེ་ཤེས་བྱེད་ཀྱི་ཡུལ་མ་རེད་ཟེར་ཡ་དེ་གི་དོན་དག་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ད་ལྟ་གྲུབ་ཀྱི་ཐོག་ལ་ཡང་ཅིག་གོ་བ་ལེན་སྟངས་ཏོག་ཙམ་མ་འདྲ་བ་ཡོད་པ་དེ་ང་རང་གི་མཐོང་སྣང་ནང་བཞིན་བྱས་པ་ཡིན་ན། དེ་ལ་གསལ་བཤད་གང་ཅི་ཞིག་དགོས་ཀྱི་ཡོད་མེད། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ཀུན་རྫོབ་ཀྱི་རྣམ་གཞག་འཇོག་ཚུལ་ཐུན་མོང་མ་ཡིན་པ། ད་ཐ་མ་དེ་ལ་དེ་སྲིད་བྱུང་བ་ཡིན་ན་ཨ་ནི་དགོངས་པའི་གནད་འགྲོ་དུས། བོད་སྔ་ཕྱི་གི་ཆོས་བརྒྱུད་དེ་ཚོ་ལྟ་བའི་བཞེད་ཚུལ་གཅིག་ཏུ་བབས་ཀྱི་འདུག་ཟེར་བ། ད་དེའི་ཐོག་ལ་ང་རང་ཡང་བསམ་བློ་གཏིང་ཟབ་མོ་བཏང་མྱོང་། འོ་ད་དེ་དོན་ཚན་ཆེན་པོ་ཨ་ནི་དགུ་གི་ཐོག་ནས་ཞུ་ཡ་ཡིན། ད་དོན་ཚན་དང་པོ་དེ། བདེན་པ་གཉིས་ཀྱི་དབྱེ་གཞི་འཇོག་ཚུལ་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པའི་བཞེད་པ་ཅིག་ཡོད་རེད། དེ་བཞེད་པ་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་ང་ཚོ་ད་ངའི་རྩོམ་ཤོག་མར་ཁྲིད་ས་འདྲ་པོ་དེ་སྤྱོད་འཇུག་གི་ཤེས་རབ་ལེའུ་གི་ནང་ལ། ཀུན་རྫོབ་དང་ནི་དོན་དམ་འདི་ནི་བདེན་པ་གཉིས་སུ་འདོད། དེ་དོན་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་ཚིག་དེ་ལས། ཚིག་དེ་རེད་ད། དེ་ཟེར་དུས་རྩ་ནས་རྩ་བ་རང་ལ་བལྟས་པ་ཡིན་ན་ཀུན་རྫོབ་དང་ནི་དོན་དམ་སྟེ་ཟེར་དུས་སྐབས་ལ་བདེན་པ་གཉིས་ངོ་བོ་ངོས་འཛིན་བྱས་པ་རེད་འདུག་བ། དེ་དོན་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་གིས་དོན་དམ་བདེན་པའི་མཚན་ཉིད་བསྟན་དགོས་པ་རེད། རང་བཞིན་བསྟན་དགོས་པ་རེད། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་ཀུན་རྫོབ་བདེན་པའི་མཚན་ཉིད་བསྟན་དགོས་ཀྱི་རེད་གསུང་གི་འདུག་རེད་བ། མ་གཏོགས་དེ་དོན་བློ་ཡི་སྤྱོད་ཡུལ་མིན་ཟེར་དུས་སྐབས་ལ་དོན་དམ་པ་བློ་གང་གི་ཡུལ་ཡིན་མ་ཡིན་པའི་གི་འགྲེལ་བཤད་དེ་ལ། བློ་རང་ཉིད་ཀུན་རྫོབ་ཡིན་པ་དེ་ཡི་ད་དཔེར་ན། བོད་སྔ་མའི་གི་ད་ང་ཚོ་བོད་སྔ་ཕྱི་གཉིས་ཀྱི་ནང་ལ་བོད་སྔ་མའི་ལྟ་གྲུབ་འཛིན་པ་ཕལ་མོ་ཆེ་གིས་འགྲེལ་བཤད་དེ་འདྲ་རྒྱག་གི་ཡོད་རེད་བ། དེ་བྱས་པ་ཡིན་ན། ཚིག་རྐང་སྔ་མ་གཉིས་ཀྱིས་བདེན་པ་གཉིས་ཀྱི་ངོ་བོ་ངོས་འཛིན་བྱས། ཚིག་རྐང་ཕྱི་མ་གཉིས་ཀྱིས་བདེན་པ་གཉིས་ཀྱི་མཚན་ཉིད་ངོས་འཛིན་བྱས་འོང་དུས་སྐབས་ལ་ཨ་ནི་ཁོ་ད་དེ་དོན་བློ་ཡི་སྤྱོད་ཡུལ་མིན་ཟེར་དུས་སྐབས་ལ་དོན་དམ་བདེན་པའི་རང་བཞིན་བཤད་ནས་བློ་ཀུན་རྫོབ་རེད་ཟེར་འོང་དུས། བློ་རང་ཉིད་ཀུན་རྫོབ་ཡིན་པ་ལ་སྦྱར་བ་ཡིན་ན། དེ་ཙམ་ལ་སྦྱར་བ་ཡིན་ན། ཀུན་རྫོབ་བདེན་པའི་ངོས་འཛིན་འདྲ་བོ་དེ་རྫོགས་པ་བྱེད་ཐུབ་ཀྱི་མི་འདུག་ཟེར། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་སངས་རྒྱས་ཀྱིས་ད་ཡབ་སྲས་མཇལ་བའི་མདོ་གི་ནང་ལ། དེ་ཤེས་པས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་དེ་ཤེས་པར་བྱ་བ་ཡི་ཀུན་རྫོབ་དང་དོན་དམ་པའི་བདེན་པ་འདི་ཟད་དེ། ཨ་ནི་ག་རེ་གསུངས་པ་རེད། སྟོང་པ་ཉིད་མངོན། སངས་རྒྱས་ཀྱིས་སྟོང་པ་ཉིད་མངོན་སུམ་དུ། སྟོང་པ་ཉིད་ག་རེ་གསུངས་རེད། ལེགས་པར་གཟིགས། ལེགས་པར་མངོན་དུ་བྱས། སྟོང་པ་ཉིད་གཟིགས་ཤིག་རབ་ཏུ་གཟིགས། ལེགས་པར་མངོན་དུ་བྱས་པས་ཐམས་ཅད་མཁྱེན་པ་ཞེས་བྱའོ་གསུང་ཡ་དང་ཨ་ནི། ཀུན་རྫོབ་ད་འདི་གི་འདི་དང་དེ་འོག་གི་དེ་ལ་ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པ་དེ་ཤེས་པས་གཟིགས་སོ། དོན་དམ་པ་གང་ཡིན་པ་དེ་ནི་བརྗོད་དུ་མེད་པ་སྟེ་ཤེས་པར་བྱ་བ་མ་ཡིན། རྣམ་པར་ཤེས་པར་བྱ་བ་མ་ཡིན། ཡོངས་སུ་ཤེས་པར་བྱ་བ་མ་ཡིན་པས་མ་བསྟན་པ་ཟེར་ཏེ། ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར་དེ་ཤེས་པས་གཟིགས་སོ་ཟེར་ཡ་དེ་གི་ཚིག་གི་འགྲེལ་པ་དེ་སྤྱོད་འཇུག་གི་ནང་ལ་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནི། ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར་ཟེར་དུས་སྐབས་ལ་འཇིག་རྟེན་གྱི་སྤྱོད་པར་ཟེར་ཡ་དེ་བློ་དེ་རེད། ཨ་ནི་འཇིག་རྟེན་གྱི་སྤྱོད་པར་ཟེར་དུས་སྐབས་ལ་ར་ཅིག་ཡོད་རེད། འཇིག་རྟེན་གྱི་སྤྱོད་པའི་ཡུལ་ལ། ཨ་ནི་དེ་ཤེས་པས་གཟིགས་པ་རེད་ཟེར་དུས་སྐབས་ལ་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་བློ་ཡི་ཡུལ་ཀུན་རྫོབ་བཞག་པ་དེ། གཞུང་དེ་གཉིས་བསྒྲིགས་པ་ཡིན་ན་ཡང་ད་མཐོང་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཟེར་དུས་ད་དེ་ཁྲིད་ས་གི་གཞི་དེ་བྱས། ད་དབྱེ་གཞིའི་སྐོར་ལ་གླེང་འོང་དུས་སྐབས་ལ། ཨ་ནི་ང་ཚོ་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་རེད། ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི། ཚིག་ལ་འགྱུར་བ་རྩ་ནས་བཏང་མ་དགོས་པ་བྱས་ནས་ཤེས་བྱ་ཁོ་རང་དོན་དམ་པ་དང་ཀུན་རྫོབ་བདེན་པའི་དབྱེ་གཞི་བཞག་ཐུབ་པ་དེ། རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། ད་དཔེར་ན་དགག་བྱ་དང་དགག་གཞི་གི་ཁྱད་པར་མི་ཤེས་པ་དང་ཨ་ནི་ཁོ། ཨ་ནི་སྤྲོས་བྲལ་དབུ་མའི་ལྟ་བ་མཐར་ཐུག་ལ་བཞེད་མཁན་གྱི་སྔ་རབས་པའི་ལུགས་འཛིན་པ་དེ་ཚོ་གིས་བྱས་པ་ཡིན་ན། ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། དོན་དམ་བདེན་པའི་དབྱེ་གཞི་ལ་ཤེས་བྱ་བཞག་ཐུབ་ཀྱི་མ་རེད། ཡང་མིན་ན་རྣམ་གྲངས་ཀྱི་དོན་དམ་གྱི་དབྱེ་གཞི་ལ་བཞག་དགོས་རེད་གསུང་ཡ་འདྲ་བོ། ཡང་མིན་ན་དངོས་བཏགས་མ་ཕྱེ་བའི་ཐོག་ནས་བཞག་དགོས་རེད་གསུང་ཡ་འདྲ་བོ། ཡང་མིན་ན་ཅིག་དགག་ཕྱོགས་ནས་དགག་བྱ་སྤྱི་ལྡོག་ནས་བཞག་པ་མ་གཏོགས་སྒྲུབ་ཕྱོགས་ནས་བཞག་ཐུབ་ཀྱི་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ཚིག་ལ་འགྱུར་བ་བཏང་ན་མ་གཏོགས། ཨ་ནི་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་ཐུབ་ཀྱི་ཡོད་མ་རེད། ད་རྗེ་ཙོང་ཁ་པ་ཆེན་པོས། ཀུན་རྫོབ་བདེན་པ་ཟེར་ཡ་དེ་དངོས་ཡོད་གནས་ཚུལ་ལ་ཡོད་དགོས་རེད། ཚད་མ་ལ་མི་གནས་པའི་བློ་ག་ཚོད་རེད། བློ་ཡང་དག་པ་ཅིག་གི་རྙེད་དེ་ཅིག་དགོས་ཀྱི་ཡོད་རེད། དོན་དམ་བདེན་པ་ཟེར་དེ་བཤད་དགོས་མ་རེད་ཁོ། དོན་དངོས་པོའི་གནས་ཚུལ་ལ་ཚད་མས་གྲུབ་བསྡད་མཁན་དངོས་ཡོད་ལ་ཡོད་བསྡད་མཁན་དེ་འདྲའི་ཅིག་ཡིན་དགོས་དུས་ཙང་ནི། ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་དེ་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་ཅིག་ཆགས་འདུག་ད་དེ་ལ་ཉམས་ལེན་གྱི་གནད་དེ་ག་རེ་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་འདི་གོས་ཐུང་རིན་པོ་ཆེ་གི་བསྟོད་པ་དད་ལྡན་མའི་རང་འགྲེལ་གྱི་ནང་ལ་ཨ་ནི། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་སྲས་མཇལ་བའི་མདོ་ལ་སོགས་པ་དེ་ཚོ་གི་ནང་ལ། བདེན་གཉིས་ཀྱི་དབྱེ་གཞི་བཞག་དུས་སྐབས་ལ་ཨ་ནི་ཁོ་ཡོད་པ་མ་བཞག་པ་བྱས་གཞི་གྲུབ་མ་བཞག་པ་བྱས་ཞེན་པ་ཅིག་མ་བཞག་པ་བྱས་ནས་ཤེས་བྱ་བཞག་དགོས་ཡ་དེ་ཉམས་ལེན་གྱི་གནད་ཆེན་པོ་ཅིག་ཡོད་རེད། གནད་ག་རེ་ཡོད་རེད་ཟེར་ན། རྣམ་གྲོལ་དོན་གཉེར་གྱི་གང་ཟག་དང་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་གང་ཟག་དེ་ཚོ་གིས་ཤེས་པར་བྱ་བའི་དོན་མཆོག་ཏུ་བྱེད་པ་དེ། བདེན་པ་གཉིས་དེ་རེད། བདེན་པ་གཉིས་དེ་ཤེས་པར་བྱ་བའི་དོན་མཆོག་ཏུ་བྱེད་པ་ཆགས་བསྡད་ཡོད་རེད། ལམ་མཐར་ཕྱིན་གཉིས་དེ་བསྒོམ་པར་བྱ་བའི་དོན་མཆོག་ཏུ་བྱེད་པ་ཆགས་བསྡད་ཡོད་རེད། འབྲས་བུའི་ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་ཐོབ་པར་བྱ་བའི་དོན་མཆོག་ཏུ་བྱེད་པ་ཆགས་བསྡད་ཡོད་རེད། ད་དེ་གི་བདེན་གཉིས་ཀྱི་དབྱེ་གཞིའི་སྐོར་དེ། དེ་འདྲ་ཞིག་བྱས། ད་བདེན་གཉིས་ཀྱི་ངོ་བོ་ངོ་སྤྲོད་བྱེད། རྗེ་ཙོང་ཁ་པ་ཆེན་པོས་བཤད་པའི་ཐུན་མོང་མ་ཡིན་པའི་བདེན་སྟོང་གི་རྣམ་གཞག་ངོ་སྤྲོད་བྱེད་དུས། ག་འདྲ་བྱེད་དགོས་འདུག་ཟེར་དུས་སྐབས་ལ། ད་རྗེ་ཙོང་ཁ་པ་ཆེན་པོས་བདེན་སྟོང་ངོས་འཛིན་བྱེད་དུས་སྐབས་ལ། བདེན་སྟོང་མ་ངོས་འཛིན་བྱེད་དུས་སྐབས་ལ། དཔེར་ན་ད་གང་ཟག་དང་ཆོས་ལ་ཁྱད་པར་གང་ཡང་ཡོད་མ་རེད། དཔེར་ན་ད་ང་ཚོ་དཔེ་བཞག་པ་ཡིན་ན་ཁྱད་གཞི་གང་ཟག་འདྲ་པོ་ཞིག་གི་བསམ་བློ་བཏང་ན། ཁྱད་གཞི་གང་ཟག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་བཀག་ཙམ་དེ། ཁྱད་གཞི་གང་ཟག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལས་ཆེས་མཆོག་ཏུ་གྱུར་པའི་སྟོང་ཉིད་ཀྱི་ལྟ་བ་ཅིག་མདོ་སྔགས་གང་ལ་ཡང་ཡོད་མ་རེད་ད། མདོ་སྔགས་གཉིས་ཀའི་གནས་སྐབས་དེ་ལ། ཨ་ནི་ཁྱད་གཞི་གང་ཟག་ཡིན་ན་འདྲ། ཕྱི་ནང་གི་ཆོས་ཀྱི་སྟེང་དུ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལས་ལྷག་པའི་ལྟ་གྲུབ་ཅིག་ཡོད་མ་རེད། ད་དེ་ང་རང་གིས་བསམ་བློ་བཏང་པ་ཡིན་ན་དེ་དངོས་གནས་ཡིན་ས་རེད་བསམ་གྱི་འདུག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་ཡ་དེ་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་སྨན་དེ་རེད་ད། དེ་ག་རེ་བཀག་ཐུབ་ཀྱི་ཡོད་རེད་ཟེར་ན། ང་ཚོ་བློ་ལ་དཔེ་ད་ཉིན་རེའི་འཚོ་བའི་ནང་གི་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་རེད་བ། ད་ཅིག་གོ་རིམ་འདྲ་པོ་ཅིག་བསྒྲིགས་པ་ཡིན་ན། ལས་དང་ཉོན་མོངས་ཟད་པའི་དུས། ལས་དང་ཉོན་མོངས་རྣམ་རྟོག་ལས། བརྡ་སྤྲོད་ལས་གྱུར་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་པ་ནང་བཞིན་བྱས་ནས་ཁོ་ཕ་གི་ཉོན་མོངས་དང་ལས། སྡུག་བསྔལ་དང་ལས་དང་ཉོན་མོངས་ཡོངས་སུ་རྫོགས་པ་སྐྱེ་ས་མཐར་ཐུག་པ་དེ། ངར་འཛིན་དེའི་ཐོག་ནས་ཡོང་གི་འདུག་བ། རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེའི་ཐོག་ནས་ཡོང་གི་ཡོད་རེད། རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེའི་ཐོག་ནས་ཡོང་གི་ཡོད་དུས་སྐབས་ལ། རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཁོ་རང་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་ཉེར་སྒྲུབ་བྱེད། དེའི་གི་ག་རེ་ཟེར་དགོས་རེད། བག་ཆགས་ཤེས་སྒྲིབ། དེ་འདྲ་ཡིན་དུས་སྐབས་ལ་དེ་གཉིས་བཀག་པ་ཡིན་ན་དེ་གཉིས་ལས་གཞན་པའི་གི་ཨ་ནི་ཅ་ལག་གསུམ་པ་ཞིག་དགོས་ཡ་མི་འདུག་ཟེར། ཨ་ནི་གལ་སྲིད་ད་བསམ་བློ་ཡང་འདི་འདྲའི་འཁོར་བ་ཡིན་ན། ཆོས་དང་གང་ཟག་རང་བཞིན་གྱིས་གྲུབ་པ་བཀག་ཐུབ་པ་ཡིན་ན། ཆོས་དང་གང་ཟག་ཁོ་རང་ལྷག་སོང་ན་ཨ་ནི། ཡིད་དུ་འོང་བ་ལྷག་གི་རེད་བ། ཡིད་དུ་མི་འོང་བ་ལྷག་གི་རེད་བ། དེ་ལ་བརྟེན་ནས་ཆགས་པ་དང་གདུང་བ་སྐྱེ་གི་རེད་བ། ད་ཅིག་མདོ་སྡེ་གཅིག་གི་ཚིག་ཟིན་ལ་ཡང་དེ་འདྲའི་ཚིག་མང་པོ་དྲངས་ཀྱི་ཡོད་རེད་བ། གལ་སྲིད་དེ་འདྲས་དྲངས་པ་ཡིན་ན། ད་དེ་དངོས་གནས་དེ་འདྲས་ཡིན་ས་མ་རེད། ང་ཚོ་སོ་སོ་གི་དཔེ་ད་ཉིན་རེའི་འཚོ་བའི་ནང་གི་ཆུ་ཚོད་24ལ་ཆགས་སྡང་སྐྱེ་བསྡད་ཡ་དེ། ཡིད་ཀྱི་ངོས་ནས་ཚུར་ཡོད་པ་ཅིག་གང་ཟག་ཡིད་ཆེས་གང་ཅིག་ཡིད་ཀྱི་ངོས་ནས་ཚུར་ཡོད་པ་ཅིག་དེ་འདྲས་ཅིག་སྣང་། སྣང་ཞེན་ཁོ་རང་གི་ཐོག་ནས་ག་རེ་ཟེར་དགོས་རེད། ཆགས་པ་དང་གདུང་བ་དང་དེ་མ་ཡིན་པའི་གི་ང་ཚོ་ཅིག་སྡུག་བསྔལ་དང་སྡུག་བསྔལ་ཡི་རྒྱུ་ཡི་རྒྱུ་དང་རྩ་བའི་མཚན་མ་དེ་གི་དེ་སྐྱེས་པ་མ་གཏོགས། དེ་ལས་གཞན་པའི་གལ་སྲིད་དེ་འདྲ་བཀག་པ་ཡིན་ན་ཡིད་དུ་འོང་བ་དང་མི་འོང་བ་གཅིག་གི་ཐོག་ནས་སྡུག་བསྔལ་སྐྱེ་གི་ཡོད་པ་ཡིན་ན་ག་འདྲ་སྐྱེ་དགོས་རེད་ཟེར་ན། རང་བཞིན་གྱིས་མ་གྲུབ་པ་བྱས། རྟོག་པས་བཏགས་ཙམ་གྱི་ཡིད་དུ་འོང་མི་འོང་གཅིག་གི་ཐོག་ནས། སྡུག་བསྔལ་ཅིག་སྐྱེ་དགོས་རེད། དེ་བེད་སྤྱོད་ནས་སྐྱེ་སྲིད་ཀྱི་མ་རེད། འདས་པའི་དུས་སུ་སྐྱེ་མ་མྱོང་རེད། ད་ལྟ་ལ་ཡང་སྐྱེ་གི་མ་རེད། མ་འོངས་པ་ན་དེ་འདྲས་སྐྱེ་སྟངས་ཅིག་ཡོད་མ་རེད་གསུང་གི་འདུག་པ། དེ་འདྲ་ཡིན་ཙང་། གནད་དེ་ཚོ་ལ་བརྟེན་ནས་ད་ང་ཚོ་ག་རེ་ཟེར་དགོས་རེད། རྩ་བའི་གི་བདག་འཛིན་ངོས་འཛིན་བྱེད་ཐུབ་དེ་འདྲས་ཅིག་བྱས་ད་འདི་འདི་བྱེད་དགོས་ར། ཨ་ནི་ད་དེ་འོག་དེ་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྗེ་ཙོང་ཁ་པ་ཆེན་པོས་བཞེད་པའི་ཐུན་མོང་མ་ཡིན་པའི་སྤྲོས་བྲལ་གྱི་ལྟ་བ་དེ་རེད། ད་ལྟ་ན་ང་ཚོ་ཅིག་ཨ་མ་སྔ་རབས་ཀྱི་ཨ་ནི་སྤྲོས་བྲལ་གྱི་ལྟ་བ་བཞག་དུས་སྐབས་ལ། དང་པོ་མཐའ་དང་པོ་བདེན་གྲུབ་བཀག་གཉིས་པ་ཁོ་བདེན་མེད་ཡང་བཀག་དགོས་རེད། གསུམ་པ་བདེན་མེད་བདེན་གྲུབ་གཉིས་ཀ་བཀག་བཞི་པ་བདེན་མེད་བདེན་གྲུབ་གཉིས་ཀ་མ་ཡིན་པ་བཀག་ནས་སྤྲོས་པའི་མཐའ་ཐམས་ཅད་ལས་འདས་པའི་དབྱིངས། དེ་འདྲ་ཅིག་ལ་གནས་འོང་དུས་སྐབས་ལ་ཁོ་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་ཐ་སྙད་བཏགས་པ་མ་གཏོགས། དངོས་གནས་བྱས་པ་ཡིན་ན་མཐར་ཐུག་གི་དོན་སྟོང་པ་ཟེར་ཡ་དེ་རྟོགས་ཡ་ཟེར་གྱི་ཡོད་མ་རེད་ད། ང་ཚོ་སངས་རྒྱས་ཀྱི་མདོ་དང་བསྟན་བཅོས་མང་པོའི་ནང་ནས་དཔེ་སྟོང་ཉིད་རྟོགས་པའི་གི་ཆེད་དུ་ལོ་དཔེ་ད་ག་རེ་ཟེར་དགོས་རེད། བསྐལ་པ་མང་པོ་ལ་སྐུ་གཟུགས་བློས་གཏོང་ཡ་དེ་འདྲ་གི་གཞུང་དབང་ལ་བཏགས་པ་ཡིན་ན་དེ་འདྲ་ཡོད་རེད་བ། ཡིན་ན་ཡང་སྤྲོས་བྲལ་མགོ་ལ་སླེབས་འོང་དུས་སྐབས་ལ་ཁོ་ཕར་བཀག་ཡ་ཅིག་མ་གཏོགས་ཅིག་གི་ཚུར་ཡིད་དུ་བྱེད་ཡ་ཅིག་གི་ཆགས་ཀྱི་ཡོད་མ་རེད་བ། ད་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་ཞིག་ཏུ་དེ་འདྲ་མ་རེད། སྤྲོས་བྲལ་གྱི་ལྟ་བ་ཟེར་དུས་སྐབས་ལ་སྤྲོས་པ་དེ་ལ་རྗེ་རིན་པོ་ཆེ་གིས་གསུངས་བཞག་གི་རེད། དགག་བྱའི་སྤྲོས་པ་གཅིག་གཉིས་སྣང་གི་སྤྲོས་པ་གཅིག་སྣང་བའི་སྤྲོས་པ་གཅིག་གསུངས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་བཤད་ཡག་གི་སྤྲོས་བྲལ་གྱི་ལྟ་བ་དེ་ལས་དང་ཉོན་མོངས་ཟད་པའི་དང་ལས་དང་ཉོན་མོངས་རྣམ་རྟོག་ལས་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡག་གི་སྤྲོས་པ་དེ་ག་རེ་ལ་བཞག་དགོས་རེད་ཟེར་ན། དགག་བྱའི་སྤྲོས་པ་ལ་བཞག་པ་མ་གཏོགས། གཉིས་སྣང་གི་སྤྲོས་པ་ལ་བཞག་གི་མ་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ཆོས་ཅན་གྱི་སྤྲོས་པ་ལ་བཞག་མ། ཆོས་ཅན་གྱི་སྤྲོས་པ་ཟེར་དུས་སྐབས་ལ། ད་ག་ཟེར་ནས་ད་སྐར་མ་གཉིས་མ་གཏོགས་མི་འདུག་སྐར་མ་གཉིས་མི་འདུག་ཀུན་རྫོབ་ཀྱི་སྤྲོས་པ་དེ་ཆགས་བསྡད་ཡོད་རེད། ཆོས་ཅན་གྱི་སྤྲོས་པ་ཟེར་དུས་སྐབས་ལ་ཀུན་རྫོབ་ཀྱི་སྤྲོས་པ་དེ་ཆགས་བསྡད་ཡོད་རེད་ཟེར། དེ་གཅིག་བྱས། ཨ་ནི་དེ་ནང་བཞིན་བྱས་ནས་ད་སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་བདེན་སྟོང་སྐོར་ལ་བཤད་དུས་ཙ་ནི། སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་བདེན་སྟོང་སྐོར་ལ་བཤད་དུས་ད་ཐ་མ་དེ་ཡང་གནས་བཞག་གི་རེད་བ། སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་བདེན་སྟོང་སྐོར་ལ་སྐད་ཆ་བཤད་དུས་སྐབས་ལ། སྣང་གྲུབ་པའི་བདེན་སྟོང་ཟེར་ཡ་དེ། སྣང་གྲུབ་སྣང་གྲུབ་མ་ཡིན་པའི་བདེན་སྟོང་བཤད་དུས་སྐབས་ལ། ད་ལྟ་ང་ཚོ་དབུ་མ་སྔ་རབས་ཀྱི་ལུགས་འཛིན་པ་དེ་ཚོ་བྱས་པ་ཡིན་ན། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་སྣང་གྲུབ་བྱས། སྤྲོས་པའི་མཐའ་ཐམས་ཅད་ལས་བྲལ་བའི་སྟོང་ཉིད་ཀྱི་ལྟ་བ་དེ་ལ་སྣང་གྲུབ་མ་ཡིན་པའི་བདེན་སྟོང་བཞག་གི་འདུག་རྗེ་རིན་པོ་ཆེས་དེ་བཞག་གི་མ་རེད། སྣང་གྲུབ་སྣང་གྲུབ་མ་ཡིན་པའི་བདེན་སྟོང་ཟེར་ཡ་དེ། ཡིད་དཔྱོད་ཀྱི་སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་བདེན་སྟོང་གཅིག་དང་ཡུལ་གྱི་སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་བདེན་སྟོང་གཅིག་གཉིས་ཕྱེ་གི་རེད། ཡིད་དཔྱོད་ཀྱི་སྣང་གྲུབ་དང་སྣང་གྲུབ་མ་ཡིན་པའི་བདེན་སྟོང་སྐོར་ལ་གླེང་འོང་དུས་སྐབས་ལ་ཁོ། རིགས་ཤེས་རྟོག་བཅས་དེ་གས་དེ་ཟེར། དགག་བྱའི་སྤྲོས་པ་བཀག་བཅུག་གཉིས་སྣང་གི་སྤྲོས་པ་མ་བཀག་པ་ཡིན་ཙང་སྣང་གྲུབ། རིགས་ཤེས་རྟོག་མེད་དེ་གས་དེ་དགག་བྱའི་སྤྲོས་པ་དང་གཉིས་སྣང་གི་སྤྲོས་པ་གཉིས་ཀ་གཉིས་པ་བཀག་པ་ཡིན་ཙང་ཁོ་སྣང་གྲུབ་མ་ཡིན་པའི་བདེན་སྟོང་ལ་བཞག་གི་རེད། ཡུལ་ལ་སྦྱར་དུས་ཙམ་ལ་ཡང་ད་ག་རང་རེད། གཉིས་སྣང་ནུབ་པའི་རིགས་ཤེས་རྟོག་མེད་ལ་ལྟོས་ཏེ་སྟོང་ཉིད་དེ་སྣང་གྲུབ་མ་ཡིན་པའི་བདེན་སྟོང་དང་། གཉིས་སྣང་སྤྲོས་བཅས་ཀྱི་རིགས་ཤེས་རྟོག་བཅས་ལ་བརྟེན་ཏེ། ཨ་ནི་ག་སོ་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་སྤྲོས་བཅས་ཀྱི་དེ་དང་དུ་བྱ་དགོས་རེད། དེ་གཅིག་བྱས། ད་དེ་འོག་མ་དེ་མི་དགོས་པ་བྱས། ད་གནད་འགག་གཅིག་དེ་ག་རེ་འདུག་ཟེར་ན། ཨ་ནི་ཐ་མ་ཞུ་དགོས་ཡ་དེ་ག་རེ་འདུག་ཟེར་ན། གཅིག་དེ་ག་རེ་འདུག་ཟེར་ན། དཔེར་ན་ང་ཚོ་མི་མང་པོ་གཅིག་གིས། ད་རྗེ་ཙོང་ཁ་པ་ཆེན་པོའི་གི་མཐར་ཐུག་གི་ལྟ་བ་དེ་སྤྲོས་བཅས་ཀྱི་ལྟ་བ་ཆགས་བསྡད་ཡོད་རེད། ཆགས་བསྡད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན། འདི་ནང་གཅིག་དྲངས་ཡ་དེ་ནང་གཅིག་ཧུར་ཐག་གཅིག་དྲངས་ཡ་དེ་ཞི་ལས་སྨན་ཆུ་བདུད་རྩི་ཕྲེང་བ་ཟེར་མཁན་དེ་དྲངས་གི་འདུག་ཞི་ལས་སྨན་ཆུ་བདུད་རྩི་ཕྲེང་བ་ཟེར་མཁན་དེ་རྗེ་ཙོང་ཁ་པ་ཆེན་པོའི་གསུང་མ་རེད། དེ་ཨ་ནི་ལྷོ་བྲག་གི་ཕྱག་རྡོར་ལ་ཞུས་ཏེ་ཕྱག་རྡོར་ལ་ལྷོ་བྲག་ལ་ལན་གནང་བཞག་རྒྱུ་ཅིག་རྗེ་ཙོང་ཁ་པ་ཆེན་པོ་ལ་ཕན་ཆོད་ཆགས་བསྡད་ཡོད་རེད། དེ་ཡིན་པའི་རྟགས་མཚན་ག་རེ་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་གིས་ལྷོ་བྲག་ལ་ཡི་གེ་འབུལ་ཡ་དེ་གི་ནང་ལ་ག་རེ་ཡོད་རེད་ཟེར་ན། ཁྱོད་རང་ང་ལ་བསྐུར་བཞག་རྒྱུ་གི་ཞི་ལས་སྨན་ཆུ་བདུད་རྩི་ཕྲེང་བ་དེ་ངའི་ལག་པ་ནང་ཐོབ་སོང་གསུངས་པ་རེད། རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་བཀའ་པ་ནང་ལ་ཞི་ལས་སྨན་ཆུ་བདུད་རྩི་ཕྲེང་བ་ཡོད་རེད་དེ། དེ་གི་རྗེ་ཙོང་ཁ་པ་ཆེན་པོའི་གསུང་ཡིན་པ་མཚན་ཐོབ་ཀྱི་མ་རེད། མི་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན། གསུང་འབུམ་བཀའ་པ་ནང་ལ་རྣམ་ཐར་དད་པའི་འཇུག་ངོགས་དང་། འཇམ་དབྱངས་མཁྱེན་བརྩེ་གི་རྣམ་ཐར་དང་། ཨ་ནི་རྟོགས་ལྡན་འཇིགས་མེད་རྒྱ་མཚོའི་རྣམ་ཐར་ཚང་མ་དེ་ནང་ལ་ཡོད་རེད། དེ་གཅིག་རེད། གཉིས་པ་དེ་ད་ནང་གཅིག་ཨ་ནི། ཨ་ཀེ་ཆུ་ཚོད་ཟིན་སོང་། ལགས་སོ། ད་ཨ་ནི་བགྲོ་གླེང་།